སློབ་ཕྲུག་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་རྒན་ལགས་ཀྱི་སློབ་ཚན་19པ་བོད་ཡིག་སློབ་ཚན་མཐའ་མ་འདི་མར་ཀློག་གི་ཡིན། ཁྱེད་རང་ཚོ་གིས་གཙོ་བོ་མར་ཀློག་སྟངས་ལ་གཟིགས་རོགས་གནང་ཞུ་ཡ་ཡིན། ད་མར་ཀློག་གི་ཡིན་ད། ཁྲུང་ཁྲུང་དཀར་པོ་གསུམ། ཉིན་གུང་ཞིག་ལ་ཁྲུང་ཁྲུང་དཀར་པོ་གསུམ་གྱིས་རྫིང་བུའི་ནང་ནས་ཉ་མང་པོ་བཟུང་ཞིང་ཉ་ཤ་རྒྱགས་ཚད་ཟོས་ཚར་རྗེས། ལྷག་མ་རྣམས་ས་འོག་ཏུ་སྦས་ནས་སང་ཉིན་ཟ་དགོས་བསམ་པ་རེད། དེ་ནས་ཁྲུང་ཁྲུང་ཀ་པས་ནམ་མཁའི་ཉི་མ་ལ་བལྟས་བལྟས་ནས་ཉ་ཤ་ཉི་མའི་འོག་ཏུ་སྦས། ཁྲུང་ཁྲུང་ཁ་པས་བར་སྣང་ཁམས་ཀྱི་སྤྲིན་པ་ལ་བལྟས་བལྟས་ནས་ཉ་ཤ་སྤྲིན་དཀར་གྱི་འོག་ཏུ་སྦས། ཁྲུང་ཁྲུང་ག་པས་རྫིང་བུའི་འགྲམ་གྱི་ལྕང་སྡོང་ལ་བལྟས་བལྟས་ནས་ཉ་ཤ་ལྕང་སྡོང་གི་འོག་ཏུ་སྦས་པ་རེད། སང་ཉིན་ནམ་ལངས་ནས་ཉི་མ་ཤར་བ་དང་ཁྲུང་ཁྲུང་གསུམ་གཉིད་ལས་སད་པ་རེད། གཉིད་ལས་སད་དུས་གྲོད་ཁོག་ཀྱང་ལྟོགས་ཀྱི་ཡོད་སྟབས། ཁ་སང་སྦས་པའི་ཉ་ཤ་ཡིད་ལ་ལྷང་ལྷང་དྲན། ཁྲུང་ཁྲུང་ཀ་པ་ཉི་མའི་ཕྱོགས་སུ་འཕུར། ཁྲུང་ཁྲུང་ཁ་པ་སྤྲིན་དཀར་ཡོད་པའི་ཕྱོགས་སུ་འཕུར། ཁྲུང་ཁྲུང་ག་པ་རྫིང་བུའི་འགྲམ་གྱི་ལྕང་སྡོང་ཡོད་སར་འཕུར་ཏེ་ཉ་ཤ་འཚོལ་དུ་ཕྱིན། གྲོགས་པོ་ཆུང་ཆུང་ཚོ། ཁྱེད་ཚོས་བལྟས་ན། ཁྲུང་ཁྲུང་གང་གིས་རང་གིས་སྦས་པའི་ཉ་ཤ་རྙེད་ཐུབ་བམ། དེ་ཁྲུང་ཁྲུང་འཕུར་ནས་འགྲོ་ད་མཐའ་མ་དེ་ལ་ཁོ་རང་གིས་ཉ་ཤ་དེ་སྦས་བཞག་རྒྱུ་དེ་རྙེད་ཐུབ་ཀྱི་རེད་པས་ར། འོ་དེ་མར་ཁྱེད་རང་ཚོ་ལ་དྲི་བ་བསྐུལ་རེད། རྙེད་ཐུབ་བམ་ལབ་འདུག་གོ་ལ་དྲི་བ་རེད་ར། ཨ་ནི་ཁྱེད་རང་ཚོ་གིས་འདི་མར་གཙོ་བོ་མར་ཀློག་སྟངས་དེ་ཡག་པོ་སྦྱང་ར། འདི་རྗེས་ལ་ཁྱེད་རང་ཚོ་ག་རེ་གནང་ཡ་ལབ་ན་ཀློག་སྦྱོང་ཞིག་ད་འདི་མར་ཁྱེད་རང་ཚོ་གིས་གང་མང་མང་ཀློག་སྟངས་སྦྱང་ཡ་རེད་ར། འདི་མར་སློབ་ཚན་མཐའ་མ་དེ་ཆགས་ཀྱི་རེད། ཁྱེད་རང་ཚོ་གཙོ་བོ་ཀློག་སྟངས་ཡག་པོ་ཅིག་ཁྲག་ཁྲག་ཅིག་བཟོ་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་།